ཡོད་ད་ཉན་ཐོས་ཀྱི་དགེ་སློང་ཆུང་ཆུང་། ཨོ་ལ། ཨོ་ཡ། ད་དེ་དུས་འཛིན་མའི་སྐད་ཅིག་མ་ཡིན་པའི་ཕྱིར། འདོད་ལ། ཨོ་ཡ། དེ་ཁ་ཆེ་དེ་ཤེས་པ་ཡིན་པའི་ཕྱིར། འདོད་ལ། ཨོ་དེ་འདོད་ལ། དེ་རང་ཡུལ་མ་དག་ཐལ། ཞེས། རྒྱུན་གྱི་ཆ་ཤས་སུ་མ་གྱུར་བ་ཟེར་བ་གི། རྒྱུན་གྱི་ཆ་ཤས་སུ་མ་གྱུར་བའི། མ་གྱུར་བ་ཡིན་པ་རྟགས་མ་གྲུབ། རྒྱུན་གྱི་ཆ་ཤས་སུ། ཆོས་ཅན། རང་གི་བདག་ཉིད་གཅིག་པའི། ཡ་སྐད་ཅིག་རྣམས་སུ་དུ་མ་ཡོད་ཐལ། ཅི་ཕྱིར། ཡོད་ཐལ། རྒྱུན་གྱི་ཆ་ཤས་སུ་གྲུབ་པ་དེ་ཡིན་ཐལ། ཁྱབ་པ་མ་བྱུང་ལ། ཨོ་ཡིན་ན་ཐལ། རྒྱུན་གྱི་ཆ་ཤས། མ་རེད་ད། ཡིན་པར་ཐལ་ཟེར། སྦྱོར་ལམ་དེ་ལ་སྦྱོར་ལམ་མ་རེད། སྦྱོར་ལམ་བཟོད་པ་ནས་མར་བརྒྱུད་འོང་དེ་ལ་དེ་རྒྱུན་གྱི་ཐ་མ་དེ་ལ་ཆོས་ཅན་ཟེར་མེད་གི། མ་རེད། ཡིན་ན་ཡིན་རུང་ཡིན་རུང་དེ་འདི་ལྟར་ཡིན་རུང་ཆོས་ཅན། ལགས་སོ་གི། ཡ་རྒྱུན་གྱི་ཆ་ཤས་སུ་གྲུབ་པ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། ཁྱོད་སྐད་ཅིག་སྔ་ལོགས་དེ་མ་ཐག་ཏུ། ཁོ་རྒྱུན་མ། ཡ་ཁྱོད་དང་ཡ་འཇུག་ཚུལ་མཚུངས་པའི། ཡ་ཁྱོད་ཀྱི་ཉེར་ལེན་ཡོད་ཕྱིར། ཉེར་ལེན་ཡོད་ཕྱིར། འོ་ཡ། ཁྱོད་ཀྱི་སྔ་ལོགས་དེ་མ་ཐག་ཏུ་ཁྱོད་དང་འཇུག་ཚུལ་མཚུངས་པའི་ཚེ། ཡ་ཁྱོད་ཀྱི་ཉེར་ལེན་ཡོད་ཕྱིར། ཁྱབ་པ་མ་བྱུང་སྟེ། དེ་ཡོད་ཡིན་ཚེ་ཁྱོད་ཀྱི་རྒྱུན་གྱི་ཆ་ཤས་སྔ་མ་ཡིན་ཕྱིར། ཨ་རེ་ག་བ་ཡིན་གི། ཁྱོད་ཚོ། དེ་འདྲ་བ་དེ་ཆོས་ཅན། ན་ཙི་ནི་ཉན་ཐོས་སྦྱོར་ལམ་ཆོས་མཆོག་ཆེན་པོ་ཆོས་མཆོག་དེ་ཆོས་ཅན། ཡ་ཁྱོད་རྒྱུན་གྱི་ཆ་ཤས་སུ་གྱུར་པའི་དེ་འདྲའི་དེ་ཡིན་ཏེ། རྒྱུན་གྱི་ཆ་ཤས་དེ་ག་ན་བཞག་ཡོད། སྦྱོར་ལམ་བཟོད་པ་ནས་མར་བརྒྱུད་ནས་དེ་གི་རྒྱུན་གྱི་ཐ་མ་དེ་ལ། ཟེར་བའི་སྦྱོར་ལམ་བཟོད་པ་དེ་ཁོའི་རྒྱུན་གྱི་ཆ་ཤས་མ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཡིན་ན། ཤེས་པ། ཁྱོད་ཚོ་སྦྱོར་ལམ་བཟོད་པ་ཆོས་ཅན། དེ་འདྲའི་དུས་འདི་སྐད་ཅིག་ངོ་ཆོས་མཆོག་གི་རྒྱུན་གྱི་ཆ་ཡིན་ཏེ། ཡིན་པར་ཐལ། ཤེས་པ་གཅིག་གི་ཆ་ཤས་ལ་སྐད་ཅིག་ཐ་མ་དེ་ལ་ཆོས་ཅན་ཟེར་མིང་གིས་བཏགས་པ་ཙམ་ཡིན། འོ་ཡིན་ན་ཆ་ཅིག་དེ་ནི་འདི་ལྟར་ཡིན་ཡོད་མ་རེད་དེ། ས་ཆ་ཅིག་བྱུང་རེད་བ། མ་འདྲ་བ་ཅིག་ཁོ་རང་ཉེར་ལེན་མེད་ཐལ། ཅི་ཕྱིར། དེ་འདྲའི་ཉེར་ལེན་དེ་ཆོས་ཅན། ཅི་ཐ་མ་དེ་ཙམ། དེ་འདྲའི་ཉེར་ལེན། དེ་འདྲའི་ཉེར་ལེན་དེ་ཆོས་ཅན། དེ་འདྲའི་ཡིད་མངོན་གྱི་ངོ་བོ། འདི་ལ་ཁ་ཅིག་དེ་འདྲའི་ཉེར་ལེན་དེ། ཡིད་མངོན་དེ་ཆོས་ཅན། ཨོ་ལགས་སོ། དེ་ཁྱོད་ཀྱི་རྒྱུན་གྱི་ཆ་ཤས་ཡིན་པའི་ཕྱིར། མ་ཡིན་ན་བཟོད་པ་དང་བཟོད་པའི་སྐད་ཅིག་ཐ་མ་ཆོས་ཅན། ཨོ་ལགས་སོ། སྦྱོར་ལམ་ཆོས་མཆོག་གི་རྒྱུན་གྱི་ཆ་ཤས་ཡིན་ཏེ། ཡིན་པར་ཐལ། ཡུལ་གྱི་རྟོགས་ཚུལ་ལ་སོགས་པ། ཐ་ལ་ཐ་ལ་ཐ་ལ་རེད་ཡ་ཐ། ཨ་ཡ། ཡུལ་གྱི་རྟོགས་ཚུལ་གྱི་ཤེས་པ་དོན་ཡང་མེད་པ་གང་ཞིག་གི་སྟེང་དུ་ལ་ཟེར། རྒྱུན་གྱི་ཐ་མ་དེ་ལ་ཆོས་ཅན་ཟེར་ནས་མིང་གིས་བཏགས་པ་ཙམ་ཡིན་ཟེར། གང་ཟེར། བཟོད་པ་བཟོད་པ་བཟོད་པ་ཡོད་པ་བཟོད་པ། བཟོད་པ་ཆེན་པོ། ཨ་རིན་པོ་ཆེ་དེ་ནི་མིང་གིས་བཏགས་པ་ཙམ་འདྲ་ཟེར་རེད་ཡོད་མི་བཟོ་འདྲ་ཡིན་ཙང་། སྐུ་ཚེ་ཁྱོད་ལས་དངོས་གནས་དཔེ་ཆ་ཡག་པོ་འདུག་ཐུགས་རྗེ་ཆེ། དེ་དངོས་གནས་བདེན་པ་ཐེངས་རེད། འོ་དེ་ང་ཐུགས་རྗེ་ཆེ་ཟེར་ཁྱོད་དེ་ནི་ང་དགའ་ཆགས་དེ་ནི་བདག་ས་དང་མ་སླེབས་འོང་མ་གཏོགས་ཁྱེད་ཀྱིས་མང་པོ་གཏོང་འདུག་སོང་ང་སླེབས་མེད། ཨ་ཡ། དེ་ཡིན་ད་ད་དེ་རིན་པོ་ཆེ་གིས་ཡག་པོ་གསུངས་རོགས་གྱིས་ཨ། དཔེར་ན་གཟུགས་མི་རྟག་པ་རྟོགས་པའི་ཟེར། ཡ་སྦྱོར་ལམ་བཟོད་པ་སྐད་ཅིག་ཐ་མ་དེ་ཆོས་ཅན། དེ་འདྲའི་ཆོས་མཆོག་གི་རྒྱུན་གྱི་ཆ་ཤས་ཡིན་ཏེ། ཡིན་པར་ཐལ་ཟེར་བ། སྦྱོར་ལམ་བཟོད་པ་ཆེན་པོ། གང་ག་ཐུགས་ཤེས་སེམས་དུ་རིན་པོ་ཆེ་གོ་རྒྱུ་ལས་གསུངས་རེད། ཡོད་ལ་ཡིན་པར་ཐལ་ཟེར་བ། སྦྱོར་ལམ་བཟོད་པ་ཆེན་པོ་དེ་ཁོ་ནི་ཡུལ་རྟོགས་ཚུལ་གཅིག་པ་གང་ཞིག་གི་སྟེང་དུ་བཟོད་པ་གི་ཆེས། ཡུལ་རྟོགས་ཚུལ་ཟེར་དུས་ཡང་རིན་པོ་ཆེ་སྐྲག་ཚར་རེད། དེ་ན་སྐད་དེ་ལ་རྟོགས་ཚུལ་ཟེར་བཤད་ཡ་ཡོད་མ་རེད་དེ་ཡོད། འོ་དེ་ན་ལྷན་པོ་སྡུག་ཅག་ཞེ་པོ་ཅིག་རྒྱབ་ཚར་ཀྱང་། དེ་ནི་འོ་ཡ། ད་འོ་ན་ཡུལ་རྟོགས་ཚུལ་མཚུངས་པ་གང་ཞིག་ཡ་ཁྱོད་ཀྱི་ཡ་ངོ་བོ་འགྱུར་རུང་གི་སྐད་ཅིག་དང་པོ་དེ་ཡིན་སོང་ན་ཁྱོད་ཀྱི་རྒྱུན་གྱི་ཆ་ཤས་ཡིན་དགོས་ཏེ། དེ་རྟོགས་མ་ཤེས་དུ་གི། དེ་དགོས་མ་རེད། དེ་རྟོགས་མ། མི་དགོས་ན་སྦྱོར་ལམ་དེ་དུས་བཟོད་པ་སྐད་ཅིག་ཐ་མ་དེ་ཆོས་ཅན། ཆོས་མཆོག་གི་རྒྱུན་གྱི་ཆ་ཤས་ཡིན་ཏེ། ཡིན་པར་ཐལ། ཡུལ་གྱི་རྟོགས་ཚུལ་གཅིག་པ་གང་ཞིག་གི་སྟེང་དུ། ཕྱིས་སྐད་ཅིག་ཐ་མ། དེ་ན་འགྲིག་ནོ་འགྲིག་ནོ། དེ་འདྲའི་ཡིད་མངོན་སྐད་ཅིག་ཐ་མ་མ་རེད། འདི་ལྟར་ཡིད་མངོན་ཆོས་ཅན། ཁྱོད་ཀྱི་སྔ་ལོགས་དེ་མ་ཐག་ཏུ་འབྱུང་བའི་ཁྱོད་དང་འཇུག་ཚུལ་མཚུངས་པའི་ཡིད་མངོན་དེ། ཨོ་ལགས་སོ། ཡ་ཁྱོད་དང་ཡུལ་འཇུག་ཚུལ་མཚུངས་པའི་ཕྱིར། ཡུལ་འཇུག་ཚུལ་མཚུངས་པའི་ཕྱིར་རེད། ཨོ། ཡུལ་འཇུག་ཚུལ་ཁྱབ་མ་བྱུང་། མཚུངས་ར། མཚུངས་རེད། དེ་ཡིན་ཙང་དེ་ཁྱོད་ཀྱི་ངོ་བོ་འགྱུར་རུང་ཡིན་པའི་ཕྱིར། ངོ་བོ་འགྱུར་རུང་རེད། འོ་དེ་ནི་རྒྱུན་གྱི་ཆ་ཤས་ཡིན་པའི་ཕྱིར། རྟགས་མ་གྲུབ་ལ། འོ་ཡ་ད་དེ་ནི་དེ་ངས་གཏོང་ཐུབ་ས་མ་རེད་ཡ། ཨ་ཡོ། ད་གར་གཏོང་ཆ་དེ་ག་ཨ་ཡ་ད་དེ་ནི་ད་གར་ཟེར། ཨེ་ཀ་ལ་མ་ཤོག་ང་ཚིག་ཚ་ད་མ་ཤོག་ཁྱོད་ཚ་ད་རེ་ནང་མགོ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 ་ཐུག་ཟེར་ད་མ། ད་རེ་ཨེ། སྐད་ལས་ད་རེ་འདི་སྐད་སྤུན་འདི་དང་ཁོ་རང་གཉིས་སུས་སུ་ན་འདྲ་བྱེད་ཀྱིན་ལྟ། ད་མགོ་སེར་འདྲ་བོ་གཉིས་སླེབས་སོང་། ལགས་སོ། ཆ་རྐྱེན་མེད་པའི་ནང་དོན་ཡིན་ན། ཡ་སོ་སོ་སྐྱེ་བོ་རྒྱུད་ཀྱི་ཤེས་པ་མ་ཡིན་པས་ཁྱབ། རྒྱུད་ཀྱི་ཆ་ཤས་མེད་པའི་མངོན་སུམ་ཡིན་ན། སོ་སོ་སྐྱེ་བོ་རྒྱུད་ཀྱི་འདིར་བསྟན། ཨོ་དེ་ད་མ་ཁྱབ་ན་རྒྱུད་དང་ཆ་ཤས་མེད་པའི་སོ་སོ་སྐྱེ་བོ་རྒྱུད་ཀྱི། ལྷན་ཅིག་སྐད་ཅིག་མའི་ངོ་བོར་གྱུར་པའི་མངོན་སུམ་དེ་ཆོས་ཅན་ལ། རྒྱུད་ཀྱི་ཆ་ཤས་མེད་པའི་ལྷན་ཅིག་སྐད་ཅིག་མའི་ངོ་བོར་གྱུར་པའི་སོ་སོ་སྐྱེ་བོ་རྒྱུད་ཀྱི། ཡ་མངོན་སུམ་ཆོས་ཅན། ཡོད་འདོད་ལ། ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས། འདོད་ལ། འདོད་ལ། འོ་ལེ། ད་ཐུགས་ཀྱི་བཀའ་དྲིན་ངོ་བཅུག་ཤེས་པ་སྲིད་ཚར་འོ་ལ། ཡ་ད་ཡིན་ན། ཡ་ཡིན་ན་རྒྱུན་དང་ཆ་ཤས་མེད་པས། ཡ་ཐུགས་ཀྱི་བཀའ་དྲིན་ངོ་བཅུག་སོ་སོ་སྐྱེ་བོ་ཆོས་ཅན།